བོད་ཀྱི་བརྙན་འཕྲིན་གྱི་བཅར་འདྲི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ང་ཚོའི་བཅར་འདྲི་ལས་རིམ་ནང་ལོགས་ལ་ཡ་གཡུང་དྲུང་བོན་གྱི་སྐྱབས་རྗེ་སྨན་རི་དཔོན་སློབ་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་ལ་ཡ་བོན་གྱི་བསྟན་པའི་ཨ་ནི་བོད་དང་ད་ནང་བཞིན་བཙན་བྱོལ་ནང་ལོགས་ལ་ཡ་ཅིག་དར་སྟངས་དང་། ཨ་ནི་དེ་ནས་ཅིག་སློབ་གཉེར་གནང་སྟངས་རེད། ཨ་ནི་རྒྱལ་བ་སྨན་རི་བའི་གི་ཁྲི་འཛིན་གདམ་སྟངས་དེ་ཚོའི་སྐོར་ལ་ཡ་དུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཨ་ནི་རིན་པོ་ཆེ་ལ་ཡ་ད་རིང་ང་ཚོ་བཅར་འདྲིའི་གོ་སྐབས་གནང་བ་དེ་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཐོག་མ་དེ་ལ་ཡ་ད་ལྟ་ངས་འདི་བཀའ་འདྲི་ཞུ་དགོས་བསམ་སོང་། ད་ད་ལྟ་བོན་ཟེར་ཡོད་རེད་ལ། འདི་ཁོ་རང་ཐ་སྙད་ཁོ་རང་གི་ཅིག་འགྲེལ་བཤད་དང་། ད་ཅིག་འདི་གི་ཆོས་ཀྱི་ད་ཅིག་འབྱུང་ཁུངས་ཅིག་སྙིང་བསྡུས་ཅིག་གསུང་རོགས་གནང་ཞུ། ལགས་སོ། ད་བོན་ཟེར་དེ་སྤྱིར་བཏང་གི་ཆོས་ཀྱི་སྒྲ་དང་འདྲ་བོ་ཅིག་རེད། ཡིན་ན་དེ་གཉིས་དེ་ཏོག་ཙམ་འདྲ་གི་མ་རེད། ཆོས་ཟེར་འདི་བཅོས་ཞེས་པའི་གི་སྐུལ་ཚིག་ཆགས་བསྡད་ཡོད་རེད། ང་ཚོ་བཅོས་བསྒྱུར་གྱི་དེའི་སྐབས་ཀྱི་ད་ད་ལྟ་འདི་གི་བོན་ཟེར་འདི་ད་ཕྱོགས་གཅིག་ནས་ཤེས་བྱ་ཡོད་པ་སྲིད་པ་ད་ཚང་མ་ཐམས་ཅད་བོན་ཟེར་ཅིག་ལབ་རྒྱུ་ཅིག་རེད། ཡང་བོན་ཟེར་འདི་ནང་དོན་ལ་སྦྱར་དུས་སྐབས་སུ་ལ་ཡང་ནང་དོན་གྱི་རིག་པ་ལ་སྦྱར་རྒྱུ་ཡོད་པ། ད་དེ་འདྲ་ཡོད་དུས་སྐབས་སུ་ལ་བོན་ཟེར་འདི་ཐ་སྙད་དཔེ་མང་པོ་འཇུག་རྒྱུ་ཡོད་པ། དཔེར་ན་གང་ཆོས་དེ་ལ་སྤྱོད་མཁན་གྱི་གང་ཟག་དེ་ལ་ཆོས་པ་ཟེར་དང་བོན་པོ་ཟེར་འདི་འཇུག་གི་ཡོད་རེད། ད་བོན་ཟེར་འདི་གཙོ་བོ་འགྲོ་དེ་སྟོན་པ། དེ་འདྲ་ཅིག་ལ་འཇུག་གི་འདུག་བསམ་འདུག་ངས་ད་གཞུང་ལུགས་ཀྱི་དཔེ་ཆ་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། སྤྱིར་བཏང་བོན་ཟེར་དུས་གྱེར་པ། སྔགས་བཟླས་པ། གཅིག་ག་དབྱངས་གྱེར་པ་འདྲ་བོ་དང་དེ་ཚོ་ལ་གོ་རྒྱུ་མང་པོ་ཡོད་རེད། ཡིན་ན་འདི་གྱེར་ཟེར་བོན་ཟེར་འདི་སྟོན་པ་ལ་གོ་གི་འདུག་ད་འདུལ་བ་16་ཟེར་དུས་དེ་ནས་གོ་སྟོན་པ་གཤེན་རབ་རང་གི་ད་བཀའ་གཏོགས་བསྡད་མཁན་དེ་འདྲ་ཅིག་རེད། དེའི་ནང་ལོགས་ལ། སྟོན་པའི་བོན་པའོ་བོན་པའོ་ཟེར་མང་པོ་གསུངས་བསྡད་ཡོད་རེད། དེའི་བོན་ཟེར་འདི་དེ་ནས་གོ་སྟོན་པ། ད་སྟོན་པ་འདི་ག་རེ་སྟོན་རེད་གསུངས་ན། ལས་རྒྱུ་འབྲས་སྟོན་པ། ཚེ་སྔ་ཕྱི་སྟོན་པ། ད་དགེ་སྡིག་སྤང་བླང་སྟོན་པ། ད་དེ་ནང་བཞིན་གྱི་འཁོར་བ་དང་མྱང་འདས་སངས་རྒྱས་དང་སེམས་ཅན་ཟེར་འདི་དེ་འདྲས་ཀྱི་ད་བདེན་པ་གཉིས་ལ་སོགས་པའི་ཕྲ་ཞིང་ཕྲ་བ་ནས་དེ་ཚོ་གི་ལམ་ཉམས་སུ་བླངས་ནས་མཐར་ཐུག་གི་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པ་ཅིག་ཕྲ་ཞིང་ཕྲ་བ་ནས་གཞི་ལམ་འབྲས་གསུམ་སྟོན་པའི་གི་ཆ་ནས་བོན་ཟེར་འདི་གི་ད་དངོས་གནས་བྱས་ན་ནང་དོན་དངོས་གནས་སྦྱར་དུས་སྐབས་སུ་ལ་ད་ག་རང་ལ་གོ་གི་འདུག་བསམ་གི་འདུག་ལགས་སེ། ད་སྤྱིར་བཏང་བོད་ནང་ལོགས་ལ་ཡ་ད་བོན་ཆོས་དར་ས་གི་ད་ཅིག་ས་ཁུལ་དུ་ག་བ་ག་བ་ལ་ཡོད་ནི། ལགས་སོ། ད་བོད་ལ་སྤྱིར་བཏང་གི་ད་མདོ་སྟོད་སྨད་དབུས་གཙང་ད་ཚང་མ་ལ་བོད་ད་བོད་དང་བོད་ཆེན་པོ་ཟེར་ན་འདྲ། བོད་ཆོལ་ཁ་གསུམ་ཀ་ལ་ད་བོན་པོ་མ་ཁྱབ་པ་ཅིག་ད་ཡོད་མ་རེད། ལྷག་པར་དུ་ད་ང་དུས་རབས་བདུན་པའི་གི་གོང་ལ་ཡིན་པ་ཡིན་ན། དུས་རབས་བདུན་པ་རེད། ད་རྒྱལ་རབས་32་ཀྱི་ཡན་ལ་བོད་འདི་ལ་དེ་ནས་ཁོ་བོན་པོ་ཅིག་མ་གཏོགས་ཅིག་ལ་གཞན་པ་གི་ཆོས་ལུགས་གང་ཡང་ཡོད་མ་རེད། ཡིན་ན་དེའི་རྗེས་སུ་ད་རིམ་པས་གི་ད་ཅིག་ག་རེ་ཡིན་ན་དར་རྒུད་མང་པོ་ཞིག་བྱུང་བ་རེད། དེ་ཡིན་ན་ད་ལྟ་ཡིན་ན་བོད་དབུས་གཙང་ཁུལ་ལ་ད་བོན་པོ་གི་ན་གྲྭ་ས་གོང་འོག་བར་གསུམ་ཟེར་དུས་སྨན་རི། གདན་ས་སྨན་རི་གཡུང་དྲུང་གླིང་། མཁར་སྣ་བྱས། དེ་ག་ནང་བཞིན་གྱི་ད་ཤན་ཚང་བྱས། སྨད་ཚང་བྱས། དེ་ནས་གྲུ་ཚང་བྱས། ཞུ་ཚང་བྱས། དེ་ཚང་མ་ཐམས་ཅད་དབུས་གཙང་གི་ཁོངས་སུ་ཡོད་རེད། དེ་ག་ནང་བཞིན་གྱི་ད་སྟོད་ལ་ཡིན་ན་ནི་ད་གུར་གྱམ་ཁྱུང་ལུང་དངུལ་དཀར་རེད། དེ་ག་ནང་བཞིན་གྱི་དྭང་ར་གཡུ་མཚོ་ཕྱོགས་རེད། ཏྲེ་བ་རེད། དེ་ཚོ་ཚང་མ་ལ་བོན་པོ་ད་ལྟ་བར་དུ་ལ་མ་ཉམས་པ་ཡོད་བསྡད་པ་ཅིག་རེད། ད་ཁམས་ཕྱོགས་ལ་ན་ད་ཅིག་ཧོར་དང་ཁྱུང་པོ་སྡེ་དགེ། དེ་ནས་ད་ཆབ་མདོ་ཁུལ་དེ་ཚོ་ལ་རྒྱ་ཆེན་པོ་རེད། ལྷག་པར་དུ་ད་ལྟ་ཧོར་སྦྲ་ཆེན་རྫོང་ཟེར། ད་བོད་ནག་ཆུ་གི་ཁོངས་གཏོགས་ལ་ད་ལྟ་སྦྲ་ཆེན་རྫོང་ཟེར་གི་རེད། སྦྲ་ཆེན་རྫོང་ཟེར་འདི་རྫོང་འདི་ཡོངས་རྫོགས་ནང་ལ་ད་ཕལ་ཆེར་བོན་པོ་རྐྱང་རྐྱང་མ་གཏོགས་བན་དེ་ང་ཚོ་ཆོས་པ་གཞན་པ་དེ་འདྲའི་གི་གྲོང་པ་གཅིག་ཀྱང་ཡོད་མ་རེད་ཟེར་བཤད་རྒྱུ་འདུག་གང་ལྟར་ད་ལྟ་མི་འབོར་གྱི་གྲངས་ཀ་བྱས་ན་ཁྲི་ལྔ་ལྷག་ལྷག་ཅིག་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ད་ཁམས་ཕྱོགས་ལ་ཡོད་རེད། དེ་ག་ནང་བཞིན་གྱི་བྲག་འགོ་རེད། ཨེ་ནི་ག་མ་མདོ་སྨད་རུ་ཆ་བཞག་པ་ན་ད་ཨ་མདོ་ཟིང་ཆུ་རེད། ཨ་མདོ་ཤར་ཁོག་རེད། རྔ་བ་རེད། དེ་ནི་དེ་ག་ནང་བཞིན་གྱི་མཚོ་སྔོན་རེབ་གོང་ཕྱོགས་རེད། ད་ཕལ་ཆེར་དེ་ཚོ་ལ་མ་ཁྱབ་པ་ཡོད་མ་རེད། ལྷག་པར་དུ་ཨ་མདོ་ཤར་ཁོག་ཕྱོགས་དེ་ཡང་ཟིང་ཆུ་རྫོང་དེ་ཕལ་ཆེར་ད་བོན་པོ་རུ་ཅིག་དཔེ་བོན་པོ་རྒྱ་ཆེན་པོ་ཅིག་རེད། ད་ལྟ་ང་ཚོ་ནི་སྲིད་རྩ་ཐེ་གུ་དེ་རིགས་དེ་སྲིད་རྩ་ཐེ་གུ་དེ་ཕལ་ཆེར་བོན་པོ་རེད། ཡོངས་རྫོགས། འོ་དེ་འདྲ་ཡིན་དུས་ད་བོད་མདོ་སྟོད་སྨད་བར་གསུམ་ལ་མ་ཁྱབ་པ་ཅིག་མེད་རེད། ད་ལྟ་དཔེ་ཡག་ཐག་ཆོད་ཡོད་རེད། ད་ལྟ་གཡུང་དྲུང་བོན་གྱི་ད་གདན་ས་གཙོ་བོ་ད་ལྟ་དཔེ་བཤད་འདི་སྨན་རི་གླིང་ཡོད་རེད། ད་འདིའི་གི་ཅིག་ས་ཆའི་གི་ཆགས་བབ་དང་དེ་ཚོ་ད་ལྟ་དགོན་པའི་གི་རྒྱབ་ལྗོངས་ལོ་རྒྱུས་འདྲ་ཅིག་གསུང་རོགས་གནང་། ལགས་སོ། ད་སྨན་རི་ཟེར་འདི་ད་ད་ལྟ་ང་རང་ཚོ་བྱེས་ཀྱི་གདན་ས་སྨན་རི་རེད་འདི་དེ། དེ་ནི་ད་བོད་ལ་དུས་འགྱུར་བྱུང་བ་ནས་བཟུང་སྟེ་ད་ལྟ་འདི་དེ་སྨན་རི་དེ་བཏབ་པ་རེད། བོད་ཁོ་རང་འདྲ་པོ་བྱས་ན་ད་ལྟ་དབུས་གཙང་གི་ནང་ལོགས་ལ་གཙང་གཞིས་ཀ་རྩེ་གི་ཁོངས་གཏོགས་རེད། ཐོབ་རྒྱལ་གྱི་ནང་ལོགས་ལ་ཡོད་བསྡད་པ་དེ་གཙང་བཀྲ་ཤིས་སྨན་རི་གླིང་སྨན་རི་གླིང་ཞུ་བ་རེད། དེའི་དགོན་པ་བཏབ་མཁན་དེ་ད་1356་ལོ་འཁྲུངས་པའི་གི་མཉམ་མེད་ཤེས་རབ་རྒྱལ་མཚན་ཟེར། རྗེ་ཙོང་ཁ་པ་ལས་དགུང་ལོ་1་གི་ཆེ་བ་རེད། གཞན་ད་དུས་མཉམ་དུ་བྱུང་བསྡད་པ་རེད། དེ་ཡིན་དུས་མཉམ་མེད་ཤེས་རབ་རྒྱལ་མཚན་ཁོང་རང་གིས་ད་ལྟ་གདན་ས་སྨན་རི་དེ་བཏབ་བྱས་པ་རེད། གདན་ས་སྨན་རི་དེ་འདེབས་དགོས་རྒྱུ་མཚན་དེ་དེའི་སྔོན་ལ་ཁོང་རང་གིས་སློབ་སྦྱོང་བྱེད་ས་འདྲ་བོ་དེ་ད་གཡས་རུ་དབེན་ས་ཁ་ཟེར། གཡས་རུ་དབེན་ས་ཁ་དེ་ཡང་ད་ལྟ་ཐོབ་རྒྱལ་གྱི་ནང་ལོགས་ཡོད་རེད། དཔེ་དགོན་པ་རྒྱ་ཆེན་པོ་ཞེ་པོ་ཅིག་དགེ་འདུན་པ་སྟོང་ཕྲག་མང་པོ་དེ་འདྲས་ཀྱི་ཡོད་པའི་ལོ་རྒྱུས་འདུག་དེ་ཁོང་ད་ལྟ་མཉམ་མེད་ཤེས་རབ་རྒྱལ་མཚན་དེ་ཁོང་རང་འཁྲུངས་ཡུལ་དེ་རྒྱ་རོང་རེད། རྒྱ་རོང་འཁྲུངས་ཡུལ་ལ་མར་ཕེབས་དུས་སྐབས་སུ་ཡར་ལམ་ཡར་ཕེབས་དུས་སྐབས་སུ་ལ་གཡས་རུ་དབེན་ས་དགོན་པ་དེ་ཆུ་ཡིས་འཇིག་སོང་བ་རེད། ཆུ་ཡིས་འཇིག་དུས་སྐབས་སུ་ལ་དེ་གི་ཅིག་བྱིན་རྟེན་འདྲ་བོ་དང་རྟེན་གསུམ་མང་པོ་ཅིག་ཁོང་རང་གི་ཕྱག་ཏུ་བབས། ཕྱག་ཏུ་བབས་པ་དེ་རྟགས་དང་རྟེན་འབྲེལ་ཡག་པོ་བྱུང་ཟེར་དུས་ད་ད་ལྟ་གདན་ས་སྨན་རི་ཟེར་དེ་བྱུང་བ་རེད། སྨན་རི་དེ་ད་སྤྱིར་བཏང་རི་ཁྲོད་འདྲ་བོ་ཆགས་བསྡད་ཡོད་རེད། སྨན་རི་དེ་སྨན་རི་གི་སྒྲ་བཤད་དེ་ལ་ཕྱི་དང་ནང་དང་གསང་བ་གསུམ་གྱི་དེ་འདྲའི་གི་འགྲེལ་བཤད་མང་པོ་ཡོད་རེད། ཕྱི་དང་ནང་ནས་ད་རི་བོ་དེ་དེ་ནི་སྤྱིར་གངས་ཅན་ལྗོངས་རེད། དེ་ལྷག་པར་དུ་ད་ལྟ་སྨན་རི་དགོན་པ་བཏབ་ས་རི་དེ་དེ་ནི་སྨན་མཆོག་སྣ་ཚོགས་མང་པོ་འཁྲུངས་ས་གི་རི་ཡིན་པ། ནང་དང་ནང་ནས་ཁོང་རང་གི་རྗེ་མཉམ་མེད་ཤེས་རབ་རྒྱལ་མཚན་ཁོང་རང་གི་ཡུམ་མ་གཅིག་རིན་ཆེན་འོད་རིན་ཆེན་མས། དེ་གི་ད་ཞིང་མཆོག་ཏུ་གྱུར་པ་ཅིག་གསང་བ་དང་ན་སྟོན་པ་འཆི་མེད་གཙུག་ཕུད་ནས་བརྒྱུད་ནས་རིག་འཛིན་གྲུབ་ཆེན་80་གི་བར་དུ་ད་གྲུབ་བསྡད་པའི་གི་བདུད་རྩི་འོད་ཟེར་འཁྱིལ་བའི་གི་སྨན་མཆོག་རྟ་དེ་བབས་ས་ཅིག་ཕྱག་ཏུ་བབས། འོ་དེ་འདྲའི་བྱས་ཏེ་བོད་ཕྱི་ནང་གསང་གསུམ་གྱི་ད་ཕལ་ཆེར་དེ་འདྲའི་གི་སྨན་གྱི་རིར་གྱུར་པས་ན་སྨན་རི་ཟེར་ཐ་སྙད་བཏགས་འདུག་དེ་བཞིན་དགོན་པ་བཏབ་མཁན་དེ་མཉམ་མེད་ཤེས་རབ་རྒྱལ་མཚན་ཞུ་བ་རེད། མཉམ་མེད་ཤེས་རབ་རྒྱལ་མཚན་དེ་ང་ཚོ་ད་ལྟ་རྒྱལ་བ་གཉིས་པ་གསུང་གི་རེད། ད་སྨན་རི་གི་མཁན་རབས་དང་པོ་དེ་རེད། ཁོང་རང་གིས་ད་ལྟ་སྨན་རི་དགོན་པ་དེ་བཏབ་དགོས་བཏབ་པ་དེ་ཡང་ཅིག་ང་ཚོ་ན་གདུང་རྒྱུད་ཀྱི་འཛིན་བསྡད་པ་དང་ད་ག་ནང་བཞིན་གྱི་སྤྲུལ་སྐུ་གི་འཛིན་བསྡད་པ་འདྲ་བོ་དང་དེ་འདྲའི་གི་རྒྱུན་འཛིན་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་མང་ཚོགས་ཀྱི་ལམ་སྲོལ་དང་འདྲ་བ་ནང་བཞིན་གྱི་རྟགས་རིས་བྲིས་པ་ལ་བརྟེན་ནས་སྨན་རི་ཁྲི་འཛིན་34་པ་བྱུང་བ་རེད་ད་ལྟ་བར་དུ། ད་ལྟ་བཙན་བྱོལ་ནང་ལོགས་ལ་ཡ་ད་ལྟ་བོན་པོའི་གི་ད་ཅིག་གི་དགོན་པ་དང་ད་ཅིག་གཞིས་ཆགས་འདྲ་བོ་ག་བ་ག་བ་ལ་ཡོད་ཡིན་ན། ད་བཙན་བྱོལ་ནང་ལོགས་ལ་ང་ཚོ་ད་ཐོག་མ་ལ་ད་འབྲོར་ཐང་ཟེར་འདི་ནེ་པཱལ་ལ་ད་ལྟ་འབྲོར་པ་ཊན་ཟེར་དེ་ནས་བོན་པོ་དགོན་པ་བྱུང་རེད། ད་ལྟ་ཡོད་བསྡད་པ་རེད། དེ་ག་ནང་བཞིན་གྱི་དེ་འདི་ན་གདན་ས་སྨན་རི་བྱས། རྒྱ་གར་ད་ཧི་མ་ཅལ་ན་ཡོད་བསྡད་པ། དེ་ནས་ད་འདི་སྒང་ཏོག་ལ་ཞུ་རེ་བཞིན་གཡུང་དྲུང་ཀུན་གྲགས་གླིང་ཟེར་ཡོད་རེད། དེ་ནས་ད་ལྟ་ལྡེ་ར་ལྡུན་ལ་རྫ་སྨིན་རྒྱས་དགོན་པ་ཟེར་ཡོད་རེད། དེ་ནས་མཇུག་ལ་ད་ལྟ་བལ་ཡུལ་ལ་ཁྲི་བརྟན་ནོར་བུ་རྩེ་དགོན་པ་བྱས། ད་ག་ནང་བཞིན་གྱི་སྒང་ཏོག་ལ་ཡང་ད་ལྟ་ཕྱིས་སུ་དེ་ནས་སོག་གཡུང་དྲུང་གླིང་ཟེར་དེ་འདྲའི་དགོན་པ་ཅིག་ད་ལྟ་གསར་དུ་བཏབ་པ་རེད། དེ་ག་ནང་བཞིན་གྱི་ལ་དྭགས་ལ་ཡོད་རེད། ད་ང་ཚོ་འདིའི་ནང་ལོགས་ལ་ག་སོ་བཙན་བྱོལ་ནང་ལོགས་ལ་ད་བོན་པོའི་གི་དགོན་པ་ཕྱིས་སུ་བཏབ་པ་དེ་ད་ག་རང་རེད། སྤྱིར་བཏང་གི་ད་ང་ཚོ་ནི་ག་རེ་ཟེར་དགོས་རེད། ནེ་པཱལ་གྱི་ཕྱོགས་ལ་ཡིན་ན་ད་ནེ་པཱལ་གྱི་གློ་དང་དོལ་པོ་འོམ་ལ་ཟེར་དེ་ཚོ་ནང་ལོགས་བྱས་ན་བོན་པོ་དགོན་པ་35་བྱས་ཡོད་རེད། ལགས་སེ། ད་ད་ལྟ་དེ་ལ་ཡ་གདན་ས་སྨན་རི་གླིང་ལ་ཡ་ད་ཅིག་དགེ་འདུན་པ་ཚོ་ལ་གི་ཅིག་སློབ་གཉེར་གནང་སྟངས་ཅིག་ཡོད་རེད་ལ་འདི་ག་འདྲ་གནང་གི་ཡོད་རེད། ལགས་རེད། ད་འདི་དེ་སློབ་གཉེར་དེ་ད་1978་ནས་འགོ་ཚུགས་པ་རེད། 1978་ནས་འགོ་ཚུགས་ད་འདི་ན་དགེ་བཤེས་ཕལ་ཆེར་120་རྩ་གྲངས་ཅིག་ཐོན་ཡོད་རེད། དེ་ཡིན་དུས་ད་འདི་ཚོ་ཚང་མ་ཐམས་ཅད་དེ་བོན་ཕྱི་ནང་གསང་གསུམ་ཟེར་ད་ང་ཚོ་བོན་པོ་ལུགས་སྲོལ་ལ་ཡོད་པའི་གི་ཕྱི་དང་ནང་དང་གསང་བ་ཟེར། ཕྱི་ཟེར་དུས་ཕྱི་མདོ་ལུགས། ནང་ཟེར་དུས་ནང་གསང་སྔགས། གསང་བ་ཟེར་དུས་རྫོགས་པ་ཆེན་པོ་ཟེར། དེ་འདྲའི་གི་སྦྱང་བ་ཅིག་དང་། དེ་ག་ནང་བཞིན་གྱི་བཅུ་ཕྲག་རིག་པའི་གི་གནས། ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ། རྩིས་སྐར་རྩིས་ནག་རྩིས་དང་བརྡ་དག་ཁོ་མིང་གཞི་དང་ སུམ་རྟགས་དང་སྙན་ངག་དང་སྒྲ་དང་དེ་ག་ནང་བཞིན་གྱི་སྨན་བོད་སྨན་དང་དེ་ག་ནང་བཞིན་གྱི་དཀྱིལ་འཁོར་གྱི་ཐིག་རྩ་མཆོད་རྟེན་གྱི་ཐིག་རྩ་གཟུངས་འཇུག་དང་རབ་གནས་འབུལ་སྟངས། ད་འདི་ཕྲ་ཞིང་ཕྲ་བ་ནས་འདོན་པ་འདོན་སྟངས་ཡན་ཆད་ཚང་མ་ཐམས་ཅད་ནས་བསླབ་བསྡད་དུས། ད་ང་ཚོ་གི་ཕྱིས་སུ་ད་ལྟ་མི་ལོ་14་རེ་བ་ཅིག་ཚད་བཞག་པ་རེད། དགེ་བཤེས་གཏོང་ཡག་གི་དུས་ཚོད་རེ་བ་ཅིག་ཡིན་ན་དེའི་ནང་ལ་བཏང་ཐུབ་མཁན་དཔེ་ཁག་པོ་རེད། ཕལ་ཆེ་བ་ཅིག་ལོ་18་19་འགོར་འགྲོ་གི་རེད། མང་རེ་འགའ་ནི་20་རྩ་གྲངས་འགོར་བསྡད་ཀྱོག་དེ་འདྲ་ཡོད་རེད། དེ་ཡིན་དུས་ད་འདུ་ཚོགས་དེ་ཡང་ང་ཚོ་ན་ཉི་མ་རེ་རེ་བཞིན་དུ་དུས་ཚོད་རེའུ་མིག་བྲིས་ནས། ཞོགས་ཇ་ག་དུས་མཆོད་དགོས་ཀྱི་ཡོད་པ། ཉིན་གུང་ག་དུས་མཆོད་པ། དེ་རེ་རེ་བཞིན་དུ་གི་རིག་གནས་ཀྱི་སྡེ་ཚན་གཞུང་ཁྲིད་དང་དེ་ནས་ཟུར་ཁྲིད་དང་། དེ་ག་ནང་བཞིན་གྱི་ནང་སྦྱོང་དང་བཅས་པ་ཚང་མ་ཐམས་ཅད་ད་ཅིག་ང་ཚོ་ལ་ལོ་གཅིག་ནང་བཞིན་གྱི་ཁོ་དུས་ཚོད་རེའུ་མིག་ཅིག་ཡོད་རེད། དུས་ཚོད་རེའུ་མིག་དེ་ལ་དབྱར་ཁ་གི་དུས་ཚོད་རེའུ་མིག་ཅིག་དང་། དགུན་ཁ་གི་དུས་ཚོད་རེའུ་མིག་ཅིག་གཉིས་ཡོད་རེད། གྲྭ་ཚང་གི་ཚོགས་རེ་ཉིན་ཚོགས་རེ་དེ་འདྲ་ཡོད་ན་མ་གཏོགས་པའི་གི་གཞན་ཁོ་རང་ཚོ་གི་ཏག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 ་འགྲོ། བདུན་ཕྲག་རེ་རེའི་ནང་ལོགས་ལ་དམ་བཅའ་གཉིས་རེ་ཡོད་རེད། སྔོན་འགྲོ་དམ་བཅའ་ཟེར་དང་དངོས་གཞི་དམ་བཅའ། དེ་མི་རེ་རེ་བཞིན་དུ་རྩོད་ནས་མི་རེ་རེ་བཞིན་དུ་དམ་བཅའ་དེ། དམ་བཅའ་དེ་ནི་ད་ལོ་ཁ་ཤས་ནང་ལ་རིམ་པ་རིམ་པ་བཞིན་དུ་འཁོར་བསྡད་དགོས་རེད། ད་འདི་དེ་ང་ཚོ་རྩོད་རྒྱུགས་འདྲ་བོ་ཞིག་རེད། དེ་ནས་ཡིག་ཚད་ལ་གཉིས་ཡོད་རེད། ཡིག་ཚད་དེ་ལ་ཟླ་དྲུག་སྔ་མའི་གི་ཡིག་ཚད་ཅིག་དང་ཟླ་དྲུག་ཕྱི་མའི་ད་ལོ་འཁོར་གྱི་ཡིག་རྒྱུགས་ཟེར། དེ་ཡིག་རྒྱུགས་དེ་ལ་རྒྱུགས་འཕྲོད་དང་མ་འཕྲོད། དེ་ལ་འབྲི་རྒྱུགས་ཅིག་དང་། ངག་རྒྱུགས་ཟེར་གཉིས་ཡོད་རེད། ངག་རྒྱུགས་དེ་ཚང་མ་ངག་ཐོག་ནས་འབྲི་དགོས་ཀྱི་རེད། དག་ཆ་ཁྱོན་ནས་མ་ནོར་བ་དགོས་ཀྱི་རེད། དག་ཆ་ལ་གི་གུ་ཅིག་ཆད་པ་ན་དེ་ལ་དམར་རྟགས་རྒྱག་གི་རེད། དམར་རྟགས་གྲངས་ཀ་བརྒྱབ་ནས་ཨང་ཀི་བཅག་གི་རེད། དེ་ཡིག་གཟུགས་ལ་ཨང་ཀི་བཅག་རྒྱུ་ཡོད་རེད། དེ་ནས་འབྲི་རྒྱུགས་དེ་ད་གཞུང་གི་ཁོ་རང་ནང་ལོགས་ནས་དེ་ནས་འདི་གི་དོན་དག་ག་རེ་རེད། འདི་གི་དོན་དག་བྲིས། འདི་ནས་འདི་བར་དུ་བྲིས། འདི་ལ་འགྲེལ་བཤད་རྒྱོབ། ད་དེ་ནང་བཞིན་མུ་གསུམ་མུ་བཞི་འགལ་བ་དོན་གཅིག་ཁྱད་པར་ག་རེ་ཡོད་རེད་ཟེར་འདྲ་བོ་དང་། ས་མཚམས་ག་རེ་ཡོད་ཟེར་འདི་ཚང་མ་ཐམས་ཅད་དེ་ད་ཁོ་རང་དེ་ན་དྲི་བ་དེ་བཀོད་འོང་རེད། ད་དེའི་ནང་ལ་ཡིག་ཚད་དེ་ལོན་པ་ན་འཛིན་གྲྭ་ཕར་གནས་སྤར་ཆོག་རེད། འཛིན་གྲྭ་དེ་ཡིག་ཚད་མ་ལོན་ན་འཛིན་གྲྭ་ཕར་ཆོག་མ་རེད། ཡང་ཡིག་ཚད་དེ་ལོན། ཡང་ཁོ་རང་ལོ་གཅིག་གི་ནང་ལོགས་ལ་དཔེ་ཁྲིད་དང་ཚོགས་དང་འཆད་ར་དང་དམ་བཅའ་འདི་ཚོ་གི་གྲངས་ཀ་གཅིག་གི་ཉིན་གྲངས་ཀྱི་ཚད་དེ་ཅིག་མ་ལོན་པ་ན་ཡང་ཁོ་འཛིན་གྲྭ་མར་བཅག་དགོས་རེད། དེ་ཡིན་དུས་ག་ཚོད་ལ་ད་ཅིག་སྒྲིག་ལམ་འདི་ཚོ་ན་དཔེ་མི་སྲིད་ཀྱི་དམ་པོ་བྱས། ད་སྔ་ནས་ད་བར་དུ་ལ་ད་ལྟ་གཅིག་པ་རང་འགྲོ་བསྡད་ཀྱི་ཡོད། ད་ག་ནང་བཞིན་བདུན་ཕྲག་རེ་རེ་ལ་བགྲོ་གླེང་རེ་རེ་ཡོད་རེད། བགྲོ་གླེང་ཟེར་དུས་ཁོ་རང་ཚོ་མི་གཉིས་རེ་གཉིས་རེ་གིས་སྐར་མ་15་15་བཤད། སྐར་མ་15་15་ལ་དྲི་བ་དྲིས། མི་རེ་རེ་ལ་དེ་ནང་བཞིན་གྱི་བདུན་ཕྲག་རེ་རེ་ལ་ཡོད་རེད། དྲི་བ་དེ་བརྗོད་བྱ་དེ་སྔོན་ཚུད་ནས་གཏན་འབེབས་བྱེད་ཀྱི་རེད། ཁོ་རང་ཚོ་ཡིག་ཐོག་ནས་འཁྱེར་ཆོག་གི་མ་རེད། སྨྱུ་གུ་འཁྱེར་ཆོག་གི་མ་རེད། ངག་ཐོག་ནས་ལན་རྒྱག་དགོས་ཀྱི་རེད། ངག་ཐོག་ནས་ཁོ་རང་ཚོ་དྲི་བ་དྲི་དགོས་ཀྱི་རེད། དེ་ག་ནང་བཞིན་གྱི་བདུན་ཕྲག་རེ་རེ་ལ་རྩོམ་རྒྱུགས་ཟེར་གྱི་ཡོད་རེད། རྩོམ་རྒྱུགས་ཟེར་དུས་ཐོག་ལ་རྩོམ་རྒྱུགས་ཀྱི་དེ་འདྲའི་གི་ཡང་སྐོར་འགན་འཛིན་བྱོས་རེད། དེ་ཚོ་གི་བརྗོད་བྱ་གཏན་འབེབས་བྱས་ནས་འདི་སྐོར་ལ་རྩོད། འདི་སྐོར་ལ་འབྲི་རོགས་གྱིས། ཤོག་གྲངས་གཅིག་འདྲ་བོ་དང་དེ་ཤོག་གྲངས་གཅིག་དེ་ཚང་མ་མར་སྤྲད། མང་ཚོགས་སྤྲད། མང་ཚོགས་དེ་ཡང་གཞུང་འབྲེལ་ཡང་འཛིན་གྲྭ་རྒན་པ་མ་གཏོགས་འཛིན་གྲྭ་དམའ་རིམ་ལ་ཡོད་མ་རེད། འཛིན་གྲྭ་དམའ་རིམ་འདི་ཚང་མ་པོད་ཁྲིད་ཟེར་དུས་ཡང་བདུན་ཕྲག་རེ་རེ་ལ་པོད་ཁྲིད་ཟེར་གྱི་ཡོད་རེད། ཁོང་ཚོ་ངག་ཐོག་ནས་འབྲི་དགོས་ཀྱི་རེད། འོ་ད་དེ་འདྲས་བྱས་ནས་ཅིག་སློབ་སྦྱོང་བྱེད་སྟངས་འདྲ་བོ་དེ་ག་རང་རེད། ད་ལྟ་ངའི་དྲི་བ་འདི་ད་ལྟ་ང་རང་ཅིག་དྲན་ཐོ་འདྲ་བོ་ཅིག་ཞུས་ན་བསམ་སོང་། ད་སྤྱིར་བཏང་ད་ལྟ་ང་ཚོ་ད་བཙན་བྱོལ་ནང་ལོགས་ལ་ཡ་ད་བོན་པོའི་གི་ད་ཅིག་གྲངས་ཀ་འདྲ་བོ་ཅིག་བརྩིས་ན་ད་ཡང་ཁོ་ཉུང་ཉུང་འདྲ་བོ་ཆགས་བསྡད་ཡོད་རེད་ལ། བྱེད་དུས་ད་ཅིག་དཔེ་ཆ་བཞག་ན་ང་རང་ནམ་རྒྱུན་དུས་རྒྱུན་དུ་ཚོར་སྣང་འདྲ་བོ་ཅིག་ལ་ཡ། ཅིག་ང་ཚོ་ད་རོགས་པ་བོན་པོ་མང་པོ་ཡོད་རེད་བ། དེ་ནང་ལོགས་ནས་ཅིག་བརྩིས་དུས་ཡང་ཁོ་རང་ཚོ་ཅིག་རྒྱུན་ད་དེ་གྲྭ་པ་དང་ད་ཅིག་དགེ་འདུན་པ་དེ་ཚོ་ཁོ་དགོན་པའི་ནང་ལོགས་ལ་ཡ་ཚུགས་སུ་ད་སློབ་གཉེར་གནང་མཁན་ད་བོན་སྤྱོད་དངོས་གྲུབ་ད་ཚང་མ་བོན་སྤྱོད་ལུགས་ཚང་མ་ད་ཅིག་ཤེས་བསྡད་ཡོད་རེད་བ། ཡིན་ནའི་ད་མི་སྐྱ་ད་ཅིག་ཡོད་རེད་བ། ཆོས་བརྒྱུད་དང་དེ་ཚོ་ཡོད་རེད་བ། ཁོ་ཚོ་ད་གཞན་པ་ཅིག་དཀྱིལ་ལ་ཐིམ་བསྡད་ཡོད་རེད་བ། ཐིམ་བསྡད་དུས་ཨ་ནི་སོ་སོ་ཅིག་ད་སློབ་གཉེར་འགྲོ་དུས་ད་ཅིག་དེ་མ་ཉི་མ་ད་སློབ་གྲྭ་ནས་ད་དུས་སུ་གནང་ཡོད་ནས་མ་གཏོགས་ཨ་ནི་དེ་ནས་ཕྱིས་སུ་ཨ་ནི་དེ་ནས་ཞུ་ཞུ་ག་ཡོང་གི་ཡོད་མ་རེད་བ། ཨ་ནི་ཁོ་རང་ཚོ་ལ་ཡང་ཅིག་སོ་སོའི་གི་ད་དེ་ཚོ་ངོ་བོ་དང་དེ་ཚོ་ཅིག་སེམས་མེད་ཅོ་ར་དག་པོ་རྒྱག་ཡ་དང་དེ་སྐོར་ལ་ཅིག་བཀའ། ལགས་སོ། ལགས་རེད། ད་བཙན་བྱོལ་ནང་ལོགས་ལ་བོན་པོ་གི་མི་འབོར་འདྲ་བོ་བྱས་ན་བརྒྱ་ཆ་རུ་བརྩི་བ་ན་ཉུང་ཉུང་ཅིག་རེད། བོད་ལ་ཡིན་ན་ཉུང་ཉུང་ཅིག་རྩ་བ་ཉིད་ནས་རེད་མི་འདུག་ད་དེ་ག་རེ་ཟེར་དགོས་རེད། ད་ཅིག་བོད་ཀྱི་ད་རྒྱ་ནག་གི་ཅིག་ལས་ཁུངས་ཀྱི་དེ་འདྲའི་གི་ལས་བྱེད་པའི་ཁ་ཤས་ཀྱིས་བཤད་པ་ཡིན་ན་ཅིག་བོན་པོ་དེ་ནམ་བར་གཉིས་པའི་གི་གྲས་ཀ་ལ་མི་འབོར་གྱི་གྲངས་ཀ་དེ་གཉིས་པའི་གྲས་ཀ་ལ་སླེབས་ཀྱི་ཡོད་རེད། དེ་འདྲའི་ཅིག་བཤད་རྒྱུ་འདུག་ཏན་ཏན་ཡིན་མིན་ང་བཤད་རྒྱུ་མེད། ཡིན་ནའང་གང་ལྟར་ བོད་ནང་ལོགས་ན་རྒྱ་ཆེན་པོ་རེད། ད་ལྟ་ན་དགོན་པ་དཔེ་རྒྱ་ཆེན་པོ། བཤད་གྲྭ་གི་དེ་དཔེ་རྒྱ་ཆེན་པོ། ག་ས་ག་ལ་མདོ་སྟོད་སྨད་བར་གསུམ་ལ་འདུག་ད་བཙན་བྱོལ་ལ་ཉུང་ཉུང་རེད། ཡིན་ན་ད་ཁྱེད་རང་གསུངས་པ་ནང་བཞིན་རེད། གཅིག་ཉུང་བ་དེ་མང་བའི་གྲས་ཀ་ལ་ཐིམ་འགྲོ་གི་རེད་བ། དེ་ཐིམ་དུས་སྐབས་སུ་ལ་ད་རྩ་བའི་སྤྱི་བཏང་ག་རེ་ཟེར་དགོས་རེད། སྔས་མ་འདྲ་བོ་བྱས་ན་ད་ང་ཚོ་བོད་ལ་དུས་འགྱུར་བྱུང་ནས་བཙན་བྱོལ་ལ་འབྱོར་ཙམ་སྐབས་སུ་ལ། མང་པོ་ཅིག་གིས་ང་བོན་པོ་ཡིན་ལབ་ན་ཕལ་ཆེར་འཚེར་སྣང་འདྲ་བོ་བྱེད་བསྡད་མཁན་འདྲ་བོ་ཅིག་སྤྱི་ཚོགས་ནང་ལོགས་ལ། དེ་འདྲས་གོ་མྱོང་། སློབ་གྲྭ་ལ་ཡིན་ན་དེ་འདྲས་ཀྱི་ཅིག་ཏོག་ཙམ་དམའ་འབེབས་འདྲ་བོ་བྱས། བོན་པོ་སྤུ་གུ་སུ་ཡོད་ཡར་ལོངས་ཤོག་ཟེར་འདྲ་བོ་དང་དེ་འདྲས་ཟེར་མཁན་མང་པོ་ཡོད་རེད། དེ་འདྲས་ཡོད་རེད། ད་ཡིན་ན་དེ་འདྲས་ཀྱི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས། ག་རེ་ཟེར། རེ་འགའ་ཝཱ་ར་ཎ་སི་གི་སློབ་གྲྭ་དང་པོ་ཚོགས་དུས་སྐབས་སུ་ལ་ང་ཚོ་བོན་པོ་གི་སྡེ་ཚན་ཚུགས་དུས། ཨོ་བོན་པོ་ཡང་བོད་པ་རེད་འདུག་ཟེར་གྱི་འདུག་ཟེར། ད་དེ་ནང་བཞིན་བོན་པོ་ཡང་མི་རེད་འདུག་བཟོ་ལྟ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་བཤད་དགོས་ཟེར། ཅིག་ཚོར་སྣང་འདྲ་བོ་ཅིག་ག་འདྲའི་འདྲ་བོ་ཅིག་བྱུང་བ་ན་ཟེར། ཅིག་དེ་འགྲེལ་བཤད་རྒྱབ་མཁན་མང་པོ་ཅིག་གིས་ལོག་འཕྲོ་མང་པོ་ཅིག་དེ་འདྲའི་གི་བྱས་པ་ལ་བརྟེན་ནས། རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་རེ་འགའ་མང་ཚོགས་ཀྱི་ནང་ལོགས་ད་ཅིག་གི་ཉུང་བ་དེ་མང་བའི་གི་གསེང་ལ་ཁ་གྲག་མི་ཕོད་པ་ཅིག་དེ་འདྲའི་བྱས་དུས་མང་པོ་ཅིག་སིམ་བསྡད་ཡོད་རེད། ཐིམ་བསྡད་ཡོད་རེད། དངོས་གནས་བྱས་ན་ང་ཚོ་མང་དང་ཉུང་སྐད་ཆ་ཡོད་མ་རེད་རོ། གསེར་དང་ལྕགས་གཉིས་བྱས་ན་ལྕགས་མང་གི་རེད། གསེར་ཉུང་གི་རེད། དཀོན་པོ་རེད་བ། གསེར་ཁོ་ད་དུང་ད་ཁོ་བཀྲག་མདངས་དང་ངོམ་རྒྱུ་འདུག་མ་གཏོགས། རྒྱན་ཆ་བྱས་ངོམ་རྒྱུ་འདུག་མ་གཏོགས། ལྕགས་ཀྱི་གསེང་ལ་ཐིམ་དགོས་ཡ་འདྲ་བོ་དང་ལྕགས་དེ་ཅིག་དེ་ཡོད་དགོས་མ་རེད། ད་དཔེ་འདྲ་བོ་དྲངས་པ་དང་། དེ་ང་ཚོ་རིག་གཞུང་སོ་སོའི་དད་པ་བྱེད་ས། སོ་སོའི་ལས་དང་སྨོན་ལམ་གྱིས་བཀོད་པའི་གི་ཁྲིད་པའི་གི་ཆོས་རིག་གཞུང་མི་རིགས་ཅིག་ཡིན་ན། ང་ཚོ་བོད་མི་རིགས་འདི་ན་ད་ཅིག་ཕྱི་རྒྱལ་དང་འདི་ཚོ་ལ་ནི་བཙན་བྱོལ་ལ་ཉུང་ཉུང་འདུག་ཅིག་དཔེར་ན་རྒྱ་གར་འདྲ་བོ་ཆ་བཞག་ན་རྒྱ་གར་ལ་ས་ཡ་སྟོང་ཕྲག་ཡོད་རེད། མི་མང་ས་ཡ་སྟོང་ཕྲག་བོད་མི་འབུམ་1་དེ་འདྲས་མ་གཏོགས་ཡོད་མ། དེ་དེ་བོད་མི་འབུམ་1་དེ་ངོ་ཚ་བྱས་ཡིབ་བསྡད་པ་དེ་འདྲས་བྱས་པ་ན། སོ་སོ་སོ་ལ་དམའ་འབེབས་བྱས། སོ་སོ་སོ་ལ་ག་སོ་ཅིག་ནུས་པ་རུ་མེད་པ་སོགས་ཉམས་དུ་བཅུག་དགོས་ཀྱི་རེད། དེ་འདྲས་མ་ཡིན་པ། སོ་སོ་སོ་གི་ཆོས་ག་རེ་ཡོད་པ། རིག་གཞུང་ག་རེ་ཡོད་པ་དེ་བདག་པོ་བྱས་ཏེ་སོ་སོ་མི་ཚང་མས་མི་རེ་རེ་ལ་འགན་ཅིག་ཡོད་རེད། ད་དེང་སང་ཡིན་ན་ཅིག་མི་སྐྱ་ཕོ་མོ་འདྲ་བོ་ཆ་བཞག་པ་ན་ཡོན་ཏན་སྦྱང་ས་ཐབས་ཤེས་སྣ་ཚོགས་འདྲ་མི་འདྲ་མང་པོ་འདུག་ཚན་རིག་ཡར་རྒྱས་ཕྱིན་དུས་སྐབས་སུ་ད་དྲ་རྒྱ་འདྲ་མི་འདྲ་ནང་ལོགས་ལ་ཅིག་བོན་གྱི་སྐོར་ལ་བཤད་རྒྱུ་ཡོད་པ། དེ་ག་ནང་བཞིན་གྱི་སྐད་འཕྲིན་གྱི་ནང་ལོགས་དེ་ཚོ་ལ་ཚོགས་པ་འདྲ་མི་འདྲ་དེ་ཚོ་ནང་ལོགས་ལ་ཅིག་བོན་པོ་གི་སྐྱབས་འགྲོ་རེད། སེམས་བསྐྱེད་རེད། བོན་པོ་གི་རྟེན་འབྱུང་ཆོས་འབྱུང་ལོ་རྒྱུས་རེད། དེ་ག་ནང་བཞིན་གྱི་ད་འདྲ་མི་འདྲ་གི་རྣམ་ཐར་ལོ་རྒྱུས་མང་པོ་ཞིག་བཤད་རྒྱུ་ཡོད་རེད། གོ་རྒྱུ་ཡོད་རེད། དེ་ཡིན་དུས་སྐབས་སུ་ལ་རྩ་བ་ཉིད་ནས་ཅིག་ག་སོ་བ་ཚོ་ན་ཅིག་དོ་སྣང་རེ་གནང་པ་ཡིན་ན་ཡོང་ཡ་ཅིག་འདུག་དེ་ག་ནང་བཞིན་གྱི་ང་ཚོ་ལོ་རེ་རེ་ལ་དེ་ན་གཡུང་དྲུང་བོན་གྱི་བགྲོ་གླེང་ཟེར་ཅིག་ཚོགས་ཡོད་སྨན་རི་ལ། དེ་བགྲོ་གླེང་ཚོགས་པ་གཙོ་བོ་དེ་ད་མཐོ་སློབ་ལ་འགྲིམ་མཁན་དེ་ཚོ་གི་སྤུ་གུ་དེ་ཚོ་འདི་ན་བུ་བུ་མོ་དེ་ཚོ་འདི་ན་སླེབས་ནས་ཏོག་ཙམ་བོན་པོ་སྐོར་ལ་ཤེས་རྟོགས་རེ་ཐུབ་ན་བསམ་པའི་གི་ང་ཚོ་ཐབས་ལམ་དེ་འདྲས་བཙལ་བསྡད་ཡོད་རེད། ལགས་སེ། ད་ལྟ་ང་ད་འདི་ཅིག་བཀའ་འདྲི་ཞུ་བསམ་སོང་། ད་ལྟ་ང་ཚོ་རྡོར་གླིང་སྤྱི་ད་ལྟ་བོན་གཞིས་ཐོབ་རྒྱལ་གསར་པ་ད་ཐོག་མར་བཙུགས་དགོས་ཡ་དེ་ད་ལྟ་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་གིས་དེ་དུས་59་ལོ་ལ་ཡ་ད་བོད་མི་ད་མང་པོ་ཅིག་བཙན་བྱོལ་ཕེབས་ཡོད་རེད། དེའི་ནང་ལོགས་ནས་ད་བོན་པོ་སེར་སྐྱ་སེར་པོ་མང་པོ་ཅིག་ཕེབས་ཡོད་རེད་ལ། ད་ཁོ་རང་ཚོ་ད་དུ་སྤྱི་ཡོངས་བོད་པའི་ད་སྤྱི་ཡོངས་ནང་བཞིན་བྱས་ནས་ཁ་ཐུག་ཁ་འཐོར་ཕྱིན་པར་བྱས་ན་ད་བོད་པའི་གི་བསྟན་པ་ད་འཛིན་ཡས་ད་སླར་གསོ་ད་ཕར་བཞག་ཨ་ནི་ངོ་བོ་ཁོ་རང་བརླག་འགྲོ་ཡས་ཀྱི་ཉེན་ཁ་འདྲ་བོ་ཅིག་གཟིགས་བྱས་ནས་ད་དང་པོ་ཉིད་ལ་ཡ་ད་ལྟ་དགོན་པ་མ་བཙུགས་སྔོན་ནས་གཞིས་ཆགས་བཙུགས་ད་ཚང་མ་རུག་རུག་བྱེད་ཡས་ཀྱི་ས་ཆ་ཅིག་བཙུགས་གནང་ཤར་བ། དེ་ནས་ཨ་ནི་གཞི་ནས་ད་66 67་དུ་བ་ཨ་ནི་དེ་ནས་དགོན་པ་བཙུགས་གནང་འདུག་ར། ད་ད་ལྟའི་ཆ་ལ་ཡ་ད་ལོ་60་ལྷག་ཙམ་འགྲོ་གི་རེད་བ་ལ། ད་འདི་ནང་ལོགས་ནས་ཅིག་ད་འདིའི་གི་ད་ནུས་པ་ལ་བརྟེན་ཅིང་ད་ལྟ་ཅིག་ད་བོན་པོ་ཟེར་ཅིག་ཚོགས་སྡེ་ཅིག་ད་གོ་དེ་དེབ་སྐྱེལ་ཡོད་པའི་གི་ད་ཅིག་བཙུགས་ཡོད་རེད། དེ་བཅུ་དེ་ད་ང་ཚོ་འདས་པའི་ལོ་ལྔ་འདི་ནང་ལོགས་ལ་ཡ་ད་དེ་འདི་འདྲའི་གི་དགོངས་གཞི་དགོངས་པ་འདི་འདྲའི་རྩ་ཆེན་པོ་ཅིག་ད་ལྟ་གྲུབ་བསྡད་ཡོད་དུས་ཅིག་འདི་ཐོག་ལ་ཡ་ག་རེ་གསུངས། ལགས་སོ། ལགས་རེད། ད་འདི་གཞིས་ཆགས་དེ་བོན་གཞིས་རྡོར་གླིང་སྤྱི་དེ་ཐོག་མ་སྨན་རི་དཔོན་སློབ་བསྟན་འཛིན་རྣམ་དག་ད་ང་ཚོ་ད་ལྟ་ཡོངས་འཛིན་རིན་པོ་ཆེ་ཁོང་རང་དགུང་གྲངས་ད་94་ཙམ་དེ་འདྲ་ལ་ཟིན་བསྡད་ཡོད་རེད། ད་དུང་བཞུགས་བསྡད་ཡོད་རེད། སྐུ་གཟུགས་གསལ་ཐང་ཆེ། ཁོང་རང་གིས་དང་པོ་ད་བཙན་བྱོལ་ལ་ད་ལྟ་ང་ཚོ་སྨན་རི་ཁྲི་འཛིན་33་པ་དེ་ག་ནང་བཞིན་གྱི་མཁར་རྨེའུ་བསམ་གཏན་ཟེར་དེ་ག་ནང་བཞིན་གྱི་ད་ཅིག་བོད་ལ་ཡོད་དུས་སྐབས་སུ་ལ་གཡུང་དྲུང་གླིང་གི་མཁན་ཆེན་སྨན་རི་གི་མཁན་ཆེན་ཁྲི་འཛིན་ཡོད་རེད། དེ་ག་ནང་བཞིན་གྱི་དགོན་པ་ཁག་མང་པོ་ཅིག་གི་མཁན་པོ་དེ་འདྲ་ཕེབས་བསྡད་ཡོད་རེད། དེ་ཚོ་གི་མང་པོ་ཅིག་བཀའ་འཁྲོལ་ཞུས། དེའི་སྐབས་སུ་ལ་ཡོངས་འཛིན་རིན་པོ་ཆེ་གི་ད་ལྟ་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་མཇལ། སྐུ་མདུན་མཇལ་དུས་སྐབས་སུ་སྐུ་མདུན་གྱིས་ད་ཁྱེད་རང་གི་བསྟན་པ་དེ་ཁྱེད་རང་གིས་བདག་པོ་རྒྱག་དགོས་ད། དེ་ཡིན་དུས་སྐབས་སུ་ལ་ངའི་ཐོག་ནས་རོགས་པ་ག་རེ་དགོས་དགོས་ན་ངས་ཞུ་ཆོག་རེད་ཟེར། དེ་འདྲའི་གི་ཡིན་དུས་སྐབས་སུ་ལ་བཀའ་སློབ་བཟང་པོ་ཅིག་ དེ་འདྲས་ཀྱི་ཅིག་བཙལ་དུས་འདི་བོང་བུ་འདི་ཚང་མ་རུག་རུག་རུག་བྱས་ནས་ད་ལྟ་བོན་གཞིས་རྡོ་ལེན་ཅིག་ཟེར་འདི་ད་གཞིས་ཆགས་འདི་བཏབ། དེ་ནས་གཞིས་ཆགས་དེ་ཚོ་ལ་ཁོ་རང་ཚོ་གྲུམ་ཙེ་དང་ཐག་ཡ་འདྲ་བོ་མང་པོ་བྱུང་རེད། དེའི་རྗེས་ལ་ད་སྨན་རི་གི་ཁྲི་འཛིན་ད་ལྟ་32པ་དེ་ཞིང་ལ་གཤེགས། དེ་དགོན་པ་དེ་བཏབ་ཐུབ་ཡོད་མ་རེད། དེ་སྨན་རི་ཁྲི་འཛིན་33པ་དེ་བརྟག་ཁྲི་བྲིས། བརྟག་ཁྲི་བྲིས་དུས་ད་ལྟ་ད་སྨན་རི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་བརྟག་ཁྲི་དེ་བབས། བརྟག་ཁྲི་བབས་ནས་དགོན་པ་དེ་གསར་དུ་བཙུགས། དེ་ནས་བཤད་གྲྭ་གསར་དུ་བཙུགས། དེ་ནས་ས་གནས་ལ་ཉིན་སློབ་སློབ་གྲྭ། དེ་ག་ནང་བཞིན་བུ་བུ་མོ་གི་དེ་ནས་ཁོ་བུ་ཁྱིམ་ཁང་དེ་འདྲའི་ཅིག་མང་པོ་ཅིག་བཙུགས་དུས་སྐབས་སུ་ལ་ད་ལྟ་འདྲ་བོ་ཆ་བཞག་པ་ན་དེའི་གི་ནང་ལོགས་ནས་མ་གི་ད་སློབ་གྲྭ་གི་ཡིན་ན་འདྲ། དེ་ག་ནང་བཞིན་གི་ད་བཤད་གྲྭ་ནང་ཡིན་ན་འདྲ། དེ་ཚོ་ནང་ནས་ཐོན་ནས་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གི་དགེ་བཤེས་120 རྩ་གྲངས་ད་30མ་ཟིན་ཙམ་དེ་འདྲ་ཐོན་ཡོད་རེད། སྨན་རི་རང་ནས། འདི་དགེ་བཤེས་100དང་འདི་ཚོ་ཚང་མ་ཐམས་ཅད་ད་ལྟ་མང་པོ་ཅིག་བོད་ལ་ཕར་ཕེབས། བོད་ལ་རེ་འགའ་གིས་ནི་དཔོན་སློབ་བྱས། རེ་འགའ་ནི་མཁན་པོ་བྱས། རེ་འགའ་ནི་ཉམས་ལེན་པ་བྱས། རེ་འགའ་ནི་ཁོ་མཁས་པ་བྱས། ད་ལྟ་ད་ཕལ་ཆེར་དགེ་བཤེས་50ཚོད་ཕལ་ཆེར་ཡོད་རྒྱུ་རེད། བོད་ལ་དེ་འདྲའི་30 སོ་གྲངས་ཅིག་འདུག་བསམ་བྱུང་། དེ་འདྲའི་ཡོད་དུས་སྐབས་དེ་ཚོ་ཚང་མ་ཐམས་ཅད་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་ཧ་ལས་པའི་གི་དེ་ཕྱག་ལས་གནང་བསྡད་ཡོད་རེད། དེ་ག་ནང་བཞིན་གྱི་རྒྱ་གར་ལ་བཞུགས་བསྡད་མཁན་ཡིན་ན་འདྲ། ཕྱི་རྒྱལ་ལ་ཆོས་ཚོགས་ང་ཚོ་ད་ཕལ་ཆེར་ཆ་ང་ཆུང་ངུ་བྱས་ན་100ལྷག་ལྷག་ནི་ཏན་ཏན་ཡོད་རྒྱུ་རེད། དེ་ཚོ་ནང་ལོགས་ལ་འདི་ནས་ཐོན་པའི་གི་དགེ་བཤེས། ད་ག་ནང་བཞིན་ད་དེང་སང་འདྲ་བོ་བྱས་ན་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་ནས་ཐོན་པའི་དགེ་བཤེས། སྒྲུབ་གྲྭ་ཐོན་པ་གི་དེ་འདྲའི་མང་པོ་བྱུང་རེད། དེ་ཚང་མ་ད་ཡང་འདི་ནས་སློབ་གྲྭ་འདི་ནས་ཐོན་པའི་གི་ཡང་འབུམ་རམས་པ། དེ་ག་ནང་བཞིན་གྱི་དེ་ནས་སློབ་གྲྭ་འདི་ནས་ཐོན་པའི་གི་དེ་གཅིག་སྤྱི་ཚོགས་ཀྱི་འགན་འཁྱེར་ནས་གཅིག་ག་སོ་དཔེར་ན་ང་ཚོ་གཞིས་ཆགས་ཀྱི་དབུ་འཛིན་ཡིན་ན་འདྲ། གཞིས་འགོ་ཡིན་ན་འདྲ། དེ་ག་ནང་བཞིན་གྱི་ས་གནས་ག་ས་ག་ལ་ད་དཔེ་མང་པོ་ཅིག་འཚར་ལོངས་བྱུང་ནས་སོ་སོའི་མི་རིགས་ལ་ཡིན་ན་འདྲ། སོ་སོ་གི་ཆོས་ལུགས་ལ་ཡིན་ན་འདྲ། ཞབས་འདེགས་དང་སྒྲུབ་མཁན་དཔེ་ཧ་ལས་པའི་གི་མང་པོ་བྱུང་ཡོད་རེད། དེ་ཚོ་ཡིན་དུས་སྐབས་སུ་ལ་ད་གཞིས་ཆགས་འདི་བཏབ། དགོན་པ་འདི་བཏབ་ནས་གྲུབ་འབྲས་ཁྱད་དུ་འཕགས་པ་བྱུང་བ་རེད། ལྷག་པར་དུ་བོད་ཕྱི་ལ་འཛམ་བུ་གླིང་ལ་བོན་པོ་ཟེར་འདི་གོ་ཡ་དེ་ཐོག་མ་འདི་ནས་བྱུང་བ་རེད། ད་དེ་ནས་ད་ལྟ་ད་དྲི་བ་མཐའ་མ་དེ་ལ་ཡ་འདི་གཅིག་བཀའ་འདྲི་ཞུ་བསམ་སོང་། ད་སྤྱིར་བཏང་ད་ལྟ་བོན་པོའི་གི་ད་དགེ་འདུན་པ་རྣམ་པ་ཚོས་གི་ད་ལྟ་སྟོད་འགག་ད་དམར་པོ་དཀྱིལ་ལ་ཡ་ད་ལྟ་སྔོན་པོ་རྒྱག་ཡ་ཅིག་ཡོད་རེད་བ། དེ་གི་ད་ཅིག་མཚོན་དོན་འདྲ་བོ་ག་རེ་ཡིན་ནམ། ལགས། ད་སྟོད་འགག་སྔོན་པོ་དེ་གོན་དགོས་རྒྱུ་མཚན་དེ་དཔེ་ཆེན་པོ་ཞིག་འདུག་འདི་དེ་རྩ་བའི་སྤྱིར་བཏང་སྟོད་འགག་གཅིག་པུ་མ་རེད། བོན་པོ་སྔོན་པོ་གོས་སྔོན་པོ། འོ་དེ་འདྲས་བྱས་ཀྱི་དེ་སྔ་སང་སྔ་མ་ནས་ལོ་རྒྱུས་ཅིག་འདུག་ལྷག་པར་དུ་སྟོན་པ་གཤེན་རབ་ཁོང་རང་རྩ་གསུམ་གྱི་ལྷ་ནས་མར་ལ་ཕེབས་དུས་སྐབས་སུ་ལ་འདབ་ཆགས་ཀྱི་རྒྱལ་པོ་གཡུ་བྱ་ཁུ་བྱུག་ཏུ་སྤྲུལ་བ་རེད། གཡུ་བྱ་ཁུ་བྱུག་ཟེར་དུས་ང་ཚོ་ཁུ་བྱུག་སྔོན་མོ་ཟེར་གྱི་རེད་བ། དེ་འདྲས་ཡིན་དུས་སྐབས་སུ་ལ་དེ་འདྲས་ཀྱི་བརྡ་མཚོན་ཅིག་ལྷག་དེ་མ་ཟད་པའི་གི་བླ་ཆེན་དྲན་པ་ནམ་མཁའ་ཟེར་དུས་ད་དུས་རབས་བདུན་པའི་གོང་ལ་ས་ཐོབ་པའི་དེ་འདྲས་སྔ་མོ་དེ་འདྲས་བྱུང་བའི་གི་བོན་གྱི་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་རེད། ཁོང་རང་གི་མཛོད་ནང་ལོགས་འདི་ཚོ་ལ་དེ་ནས་བོན་མི་ནུབ་པའི་གི་རྟགས་ལྔ་ཟེར། ད་ཅིག་རྟགས་ལྔ་དེ་ནང་ལོགས་ལ་ད་དབྱར་ཁ་དབྱར་ཚ་བའི་གི་མི་ཞུ་བའི་གི་དེ་ནས་གངས་དཀར་པོ་ལ་སེང་གསུངས་པ་ཡིན། གངས་རི་དཀར་པོ་ཅིག་དེ་ག་ནང་བཞིན་གྱི་དགུན་ལ་དེ་ནས་ཁོ་གྲང་ངར་ལ་དེ་ནས་ཁོ་འཁྱག་པ་མི་ཆགས་པའི་དེ་ནས་ཁོ་རྒྱ་མཚོ་གི་འབྲི་མིག་ལ་སེང་གསུངས་པ་ཡིན་ཟེར་དུས་དཔེ་བཞག་པ་ཡིན། དེ་ག་ནང་བཞིན་གྱི་དེ་ནས་ཤུག་པ་འདྲ་བོ་བྱས་ན་དེ་ནས་ཁོ་དབྱར་ཁ་རློན་པ་དགུན་ཁ་རློན་པ་དབྱར་ཁ་སྔོན་པོ་དགུན་ཁ་སྔོན་པོ་ས་གི་གནམ་གཤིས་ག་བ་གྲང་བ་ཡིན་ན་ཁོ་མདོག་འགྱུར་གྱི་མ་རེད། དབྱར་དགུན་མེད་པ་སྔོན་པོ་ཅིག་བསྡད་དེ་ངས་དེ་འདྲའི་དུས་དེ་གི་དཔེ་བཞག་པ་ཡིན། དེ་ག་ནང་བཞིན་གྱི་དེ་ནས་ཁོ་ཚེ་སྲིང་ཅིག་ཡང་ཁོ་དང་ཟླུམ་པོ་ཅིག་རེད། དེ་ཡང་ས་གནམ་གཤིས་ག་ཚོད་ད་ཧི་མ་ལ་ཡའི་ས་ཆ་དེ་འདྲ་གྲང་མོ་བྱས་ན་དགུན་ཁ་ཡང་ཁོ་ལྗང་གུ་དེ་སྔོན་པོ་བསྡད་དེ་རེད། དབྱར་ཁ་ཡང་སྔོན་པོ་བསྡད་དེ་རེད། དབྱར་ཁ་རློན་པོ་དགུན་ཁ་རློན་པ་དེ་འདྲ་རེད། ད་དེ་འདྲའི་ཡིན་དུས་སྐབས་སུ་ལ་འདི་གཡུང་དྲུང་གི་བོན་མི་ནུབ་པའི་གི་བརྡ་མཚོན་ཅིག་ཡིན། མ་ཟད་པའི་གི་སྔོན་པོ་ཟེར་དུས་སྐབས་སུ་ལ་དེ་ནས་ཁོ་ད་ནམ་མཁའ་སྔོན་པོ་རེད། ཆུ་སྔོན་པོ་རེད། ཆུ་སྔོན་པོ་དེ་དཔེ་མི་སྲིད་ཀྱི་དེ་རྒྱུག་ཐག་རིང་པོ་ད་ཐག་རིང་པོ་ཅིག་དཔེ་ད་ཡ་རི་བོ་རྩེ་ནས་རྒྱ་མཚོ་བར་ལ་འབབ་དགོས་རེད། ད་རྒྱུན་མ་ཆད་པར་འགྲོ་དགོས་རེད། དེ་མི་ནུབ་པ་འགྱུར་བ་མེད་པ་ཅིག་དང་རྒྱུན་ཆད་མེད་པ་ཅིག་གནམ་སྔོན་མོ་དེ་དེ་ནས་ཁོ་མཐའ་མེད་པ་མུ་མཐའ་མེད་པ་ཅིག་ལ་ཁྱབ་བསྡད་པ་ཡིན་དུས། དེའང་དེ་ནས་ཁོ་མཚོན་བྱེད་ཅིག་གཡུང་དྲུང་གི་བོན་འདི་ཡིན་ན་དེ་ནམ་ཡང་འགྱུར་བ་མེད་པ་གི་ཀུན་ཏུ་ཁྱབ་བསྡད་པ་ཅིག་དེ་འདྲའི་གི་བརྡ་མཚོན་ཡིན། དེ་ཡིན་དུས་སྐབས་སུ་ལ་སྤྱིར་རབ་བྱུང་བའི་གི་ད་ ད་གདུལ་བྱ་ལ་ད་ལྟ་བོན་པོ་འདྲ་བོ་བྱས་ན་ང་ཚོ་འདི་རབ་བྱུང་འདི་ཕྱེད་ཀ་འདི་སྟོན་པ་གཤེན་རབ་ཁོང་རང་རབ་ཏུ་བྱུང་དུས་ན་བཟའ་འདི་རང་མཆོད་བསྡད་རེད། ན་བཟའ་གོས་དྲུག་ཟེར་མཆོད་རེད། འདི་རང་རེད། དེ་ནས་ད་སྟོད་འགག་དེ་སྔོན་པོ་དེ་ང་ཚོ་གི་སྤྱི་བཏང་གི་ད་ཤམ་ཐབས་སྔོན་པོ་གོན་ཆོག་རེད། གཟན་སྔོན་པོ་གོན་ཆོག་རེད། ཡང་འདུལ་བ་ནང་ལོགས་ཚང་མ་སྔོན་པོ་མ་བྱེད། ཚང་མ་སེར་པོ་མ་བྱེད། ཚང་མ་དམར་པོ་མ་བྱེད། གོན་དུ་རུང་བའི་གི་ཚོན་གསུམ་ཡོད་རེད། སྔོན་པོ་དང་དམར་པོ་དང་སེར་པོ། འདི་གོན་དུ་རུང་བའི་ཚོན་ཡིན་ཟེར། དེ་ང་ཚོ་བན་དེ་གི་ནང་ལོགས་ལ་ཡིན་ན་ད་ལྟ་འདུལ་བའི་གི་ལས་ཆོག་ནང་ལོགས་ལ། སྔོ་དམར་སེར་གསུམ་རུང་བའི་ཚོན་གསུམ་དེ། སྔོན་པོ་དང་དམར་པོ་དང་སེར་པོ་གསུམ་དེ་རུང་བའི་གི་ཚོན་གསུམ་ཡིན། དེ་ཡིན་དུས་ང་ཚོ་སྐབས་རེ་ནས་སྔོན་པོ་གོན་དུས་ལྗང་ཁུ་གོན་ལབ་གི་འདུག་མ་གཞི་གང་ང་རྒྱབ་དགོས་ཟེར། བོན་པོ་རེ་འགའ་ལ་དེར་རྒྱབ་གི་འདུག་ཟེར་འདུག་སྔོན་པོ་གོན་ན་ལྗང་ཁུ་གོན་མ་དེ་བན་དེ་གི་འདུལ་བའི་ནང་ལོགས་ལ་སྔོ་དམར་སེར་གསུམ་རུང་བའི་ཚོན་གསུམ་ཡོད་རེད། འོ་དེ་ཡིན་དུས་བོན་པོ་ཡིན་ན་འདུལ་བའི་གི་ནང་ལོགས་ལ་ནག་པོ་དང་ལྗང་ཁུ་དང་དཀར་པོ་དང་ཁྲ་ཁྲ་དང་དེ་འདྲའི་གོན་ཆོག་མེད། སྔོན་པོ་དམར་པོ་སེར་པོ་གོན་ཆོག་ད་སྔོན་པོ་འདི་གོན་དགོས་རྒྱུ་མཚན་འདི་དེ་ད་ལྷག་པར་དུ་སྨན་རིའི་ཁྲི་འཛིན་33པ་ཁོང་རང་གི་དགོངས་པ་དགོངས་གཞི་བྱས། དེ་ཁོང་གི་སྐྱབས་རྗེ་ཡོངས་འཛིན་སངས་རྒྱས་བསྟན་འཛིན་གྱིས་དེ་འདྲའི་གི་ཁོང་རང་གི་ན་བཟའ་སྔོན་པོ་གོན་དུས་ད་སྐལ་བ་བཟང་པོ་རེད། ད་དཔེ་མི་སྲིད་རྟེན་འབྲེལ་བཟང་པོ་ཐུགས་རྗེ་ཆེ་གསུངས་བྱུང་། དེ་ཡིན་དུས་སྐབས་སུ་གོན་པ་ཡིན་མ་ཟད་པའི་གི་ད་ང་རང་ཚོ་ད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ཡང་ནས་ཡང་དུ་བོན་པོ་ཁྱེད་རང་ཚོ་སྔོན་པོ་གོན་པ་དེ་དཔེ་ཡག་པོ་འདུག་ད་དཔེ་ཡག་པོ་འདུག་ཟེར་བསྔགས་བརྗོད་ཡང་ཡང་གནང་རེད། དེ་ཡིན་དུས་སྐབས་སུ་ད་ལྟ་བོན་པོ་ང་ཚོ་འདི་སྨན་རི་གི་གྲྭ་པ་ཡིན་ན་ད་སྟོད་འགག་སྔོན་པོ་དེ་གོན་ཡ་དེ་སྒྲིག་ལམ་ཅིག་རེད། སྤྱིར་བཏང་སྔོན་པོ་དང་དམར་པོ་སེར་པོ་གོན་ཆོག་རེད། རིན་པོ་ཆེ་ལ་ཡ་དེ་རིང་ང་ཚོ་ལ་ཡ་བཅར་འདྲིའི་གོ་སྐབས་འདུག་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། དེ་རིང་ང་ཚོའི་ད་ལྟ་བཅར་འདྲིའི་ལས་རིམ་འདི་གི་བཅར་འདྲི་ཞུ་ས་དེ་ད་ལྟ་གཡུང་དྲུང་བོན་གྱི་སྐྱབས་རྗེ་སྨན་རི་དཔོན་སློབ་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་ཡིན།